ཆོས་ཀྱིས་བསྐྱངས་པ་རྣམས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཟེར་དེ་ནང་ད་ཡན་ལག་བདུན་པ་ཆ་ཚང་དེ་ནང་ཚང་དུ་ཡོད་རེད་གོ། སྔོན་ལ་ད་ང་ཚོ་ཡན་ལག་བདུན་པ་དེ་མར་གྲངས་ཀ་དེ་ངེས་པ་བྱེད་རྒྱུ་ཨ། དང་པོ་དེ་ཕྱག་འཚལ་བའི་གི་ཡན་ལག་ཟེར། ངེས་པ་བྱེད། གཉིས་པ་དེ་མཆོད་པ་འབུལ་བའི་གི་ཡན་ལག་ཟེར། གོ་སོང་། དེ་ནས་གསུམ་པ་དེ་བཤགས་པའི་གི་ཡན་ལག་ཟེར། འོ་དེ་ནས་བཞི་པ་དེ་རྗེས་སུ་ཡི་རང་གི་ཡན་ལག་ཟེར། འོ་དེ་ནས་ལྔ་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ཡན་ལག་ཟེར། དེ་ནས་དྲུག་པ་དེ་མྱ་ངན་ལས་མི་འདའ་བའི་གི་གསོལ་འདེབས་ཀྱི་ཡན་ལག་ཟེར། དེ་ནས་བདུན་པ་དེ་རྗེས་བསྔོ་བའི་གི་ཡན་ལག་ཟེར། ད་ཡན་ལག་བདུན་པ་དེ་རེད་གོ། ཧ་གོ་སོང་། ཧ་གོ་སོང་ངས། ཡན་ལག་བདུན་པ་དེ་རོབ་ཙམ་དེ་མར་སྒྲིག་སྟངས་དེ་ཧ་གོ་ནས་ཤེས་ཡོད་ཨ་ཉན། དེ་ནས་ད་རིམ་པས་བཞིན་དུ་འགྲེལ་བཤད་ཞུ་ཡོང་དུས་དེ་ནས་གསུམ་རེ་གསུམ་རེ་གསུམ་རེ་འགྲེལ་བཤད་ཞུ་གི་ཡིན་ད། སྦྱིན་པ་ལ་གསུམ། འོ་དེ་ནས་མཆོད་པ་འབུལ་བ་ལ་གསུམ། འོ་དེ་ནས་བཤགས་པ་འབུལ་ཡ་ལ་གསུམ། འོ་དེ་ནས་ད་བྱ་དེ་བ་ཆོས་ཀྱི་རྗེས་སུ་ཡི་རང་ལ་གསུམ། འོ་དེ་ནས་མར་ཆོས་ཀྱི་འཁོར་ལོ་བསྐོར་བ་ལ་གསུམ། འོ་དེ་ནས་མར་སོང་དུས་དེ་ནས་མྱ་ངན་ལས་མི་འདའ་བ་གསུམ། དེ་ནས་བསྔོ་བ་ལ་གསུམ། འོ་དེ་འདྲའི་ཅིག་རིམ་པས་བཞིན་དུ་མར་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་། ཡན་ལག་བདུན་པ་གསུངས་ཏེ། ད་ང་ཚོ་ཕྱག་འཚལ་ཡ་དེ་ལ་ཡ་ཁག་གསུམ་ཡོང་དགོས་ཡ་དེ་ཅི་རེད་ཟེར་ན། ད་ང་ཚོ་ཕྱག་འཚལ་འོང་དུས་གསུམ་དེ་ལུས་ཀྱི་སྒོ་ནས་ཕྱག་འཚལ་སྟངས་གཅིག་ཡོད་རེད། དེ་ནས་ངག་གི་སྒོ་ནས་ཕྱག་འཚལ་སྟངས་གཅིག་ཡོད་རེད། དེ་ནས་སེམས་ཀྱི་སྒོ་ནས་ཕྱག་འཚལ་སྟངས་གཅིག་ཡོད་རེད། ཧ་གོ་སོང་། འོ་དེ་གསུམ་པོ་དེ་ད་ལུས་ཀྱི་སྒོ་ནས་ཕྱག་འཚལ་ཡ་དེ་སྤྱིར་བཏང་གི་ང་ཚོ་ད་ཧ་གོ་ཡ་ཅིག་རེད་བ། ཧ་གོ་བསྡད་ཀྱི་ཡོད་རེད། ཧ་གོ་བས་མ་ཚད་པའི་གི་ག་དུས་རེ་རེ་ཕྱག་འཚལ་གྱི་ཡོད་རེད། ཕྱག་འཚལ་བས་མ་ཚད་ད་ང་ཚོ་ལོ་ལྟར་རེ་བཞིན་ཟླ་བ་རེ་རེའི་ནང་ལོགས་ལ་ད་ཟླ་བ་བྱུང་གི་ཆོག་གི་ཉ་དང་གནམ་སྟོང་ཚེས་8ལ་ད་ང་ཚོ་སྨྱུང་གནས་བསྡད་མཁན་ཡོད་རེད། ཞིང་སྒྲུབ་ཚོགས་མཁན་ཡོད་རེད། དེའི་སྐབས་ལ་ཕྱག་འཚལ་གྱི་ཡོད་རེད། ངག་གི་འདོན་པ་འདོན་གྱི་ཡོད་རེད། སེམས་ཀྱི་ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད་དེ། ཡིན་ནའང་དེ་སོ་སོ་སོ་ཅིག་མཛུབ་གུ་བཙུགས་བྱས་ངས་ཕྱག་འཚལ་ན་འཚལ་བའི་གི་མཚན་ཉིད་ཚང་དེ་ལ་མ་ན་སོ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 ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཞེ་པོ་ཞིག་རེད། ཧ་གོ་སོང་། ད་མ་གཞི་བྱས་ན་ད་སོ་སོ་སོ་གི་སློབ་དཔོན་གྱིས་ཁྲིད་ཀྱི་རེད། ང་ཚོ་ཞིང་སྒྲུབ་ཚོགས་དུས་ཞིང་སྒྲུབ་ཀྱི་རྡོ་རྗེ་སློབ་དཔོན་གྱིས་ད་ང་ཚོ་ཕྱག་འཚལ་སྟངས། མཆོད་པ་འབུལ་སྟངས། བཤགས་པ་བྱེད་སྟངས། བསྔོ་བ་བྱེད་སྟངས་དེ་ཚོ་ཚང་མ་ལ་བསླབ་དང་བསླབ་ཀྱི་ཡོད་རེད་དེ། ཡིན་ན་ང་ཚོ་སོ་སོ་སོ་ཅིག་ད་བསླབ་པ་ནང་བཞིན་གྱི་སོ་སོའི་རྒྱུད་ལ་ངེས་ཤེས་ཅིག་འདྲོངས་དེ་ན་ང་མ་ན་ང་དེ་སོ་སོ་སོ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། ཧ་གོ་སོང་། འོ་དེ་འདྲ་བྱས་ནས་ད་ང་ཚོ་ཕྱག་འཚལ་འོང་དུས་ཀྱི་ང་ཚོ་ཕྱག་དེ་ད་མགྱོགས་པོ་ཅིག་འཚལ་བསྡད་ཡག་བཟོ་བ་འདྲ་དང་། ཨ་ན་ཕར་ལྟ་ཚུར་ལྟ་བྱས་ཕར་ཕྱོགས་ངོས་ལ་འཚལ་རིན་མེད་དུས་དུས་ཚོད་ལ་ཆ་འཕྲིན་རག་བྱས་ང་རེ་ཞེ་པོ་ཅིག་འཚལ་འོང་འདུག་འདོད་ཅིག་དེ་འདྲའི་གི།